རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་བཙན་བྱོལ་ནང་བཙུགས་ཏེ་ལོ་ངོ་25་འཁོར་བའི་དུས་དྲན་མཛད་སྒོ་ཞིག་ཕྱི་ཟླ་8་པའི་ཚེས་24་ཉིན་བཞུགས་སྒར་ཉེ་འཁྲིས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་ཚོགས་འདུག་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཡིན་ན། རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་ལས་ཁུངས་ཤིག་ཡིན་ལ། རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་དེ་ན་ཕྱི་ལོ་1921་ལོར་དབྱིན་ཇི་གི་རྒྱལ་ས་ལོན་ཌོན་དུ་པེན་ནམ་སྨྱུ་གུ་ཞེས་པའི་མིང་ཐོག་ནས་གསར་འཛུགས་བྱས་ཡོད་པ་རེད། དེང་སང་འཛམ་གླིང་ཁྱོན་ཡོངས་སུ་ལྟེ་གནས་ཁང་150་ལྷག་ཡོད་པ་རེད་ལ། ཚོགས་པ་དེའི་དམིགས་ཡུལ་ནི་རྩོམ་པ་པོ་ཚོའི་འབྲི་རྩོམ་རང་དབང་དང་བསམ་བློ་རང་དབང་སྲུང་སྐྱོབ་དང་། རྩོམ་པ་པོ་ཚོའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་པ་དང་། སྲིད་གཞུང་གིས་དམ་དྲག་བྱས་པའི་རྩོམ་པ་པོ་ཚོ་ལ་རོགས་རམ་བྱེད་པ། རྒྱལ་ཁབ་སོ་སོའི་ནང་དང་རྒྱལ་སྤྱིའི་ས་མཚམས་བརྒལ་ནས་བསམ་བློ་རང་དབང་ཡོང་ཐབས་བྱེད་བཞིན་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་བཙན་བྱོལ་ཁྲོད་དུ་ཡོད་པའི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ལས་འགན་དང་དམིགས་ཡུལ། བོད་ནང་གི་རྩོམ་པ་པོ་ཚོའི་གནས་བབ་དང་དཀའ་ངལ་སོགས་ཀྱི་སྐོར་ལ། པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་དྲུང་ཆེ་མགོ་ལོག་ལྕགས་མོ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་མགོ་ལོག་ལྕགས་མོ་ལགས་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འཛིན་ཡ་ཕེབས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་དེ་ཡིན་ན། རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་ལས་ཁུངས་ཤིག་རེད། ཨ་ནི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་དེ་ག་དུས་བཙུགས་པ་རེད། ཁྱེད་རང་གིས་དེ་ངོ་སྤྲོད་མདོར་བསྡུས་ཅིག་ཤོད་ར། ལགས་སོ། དཔལ་ལྡན་རྒྱལ། བཀྲ་ཤིས་བདེ་ལེགས། དེ་ནས་བོད་ཀྱི་ཨ་ནི་པེན་རྩོམ་པ་པོའི་མཐུན་ཚོགས་འདི་ཕལ་ཆེར་སྤྱི་ལོ་1994་ཟིག་ནས་དེ་གང་ད་ཚོགས་པ་དེ་བཙུགས་ལས་ཀ་ལས་འདུག་ཨ་ནི་སྤྱི་ལོ་1996་གི་ལོ་དེ་ཨ་ནི་རྡ་རམ་ས་ལའི་ཚོགས་མི་བཞི་དང་བོད་ཀྱི་རྩོམ་པ་པོ་བཞི་ཨ་ནི་སྦར་སེ་ལོ་ན་ཨ་ནི་ཚོགས་ཆེན་ལ་མཉམ་ཞུགས་ཡིས། ཨ་ནི་ཕ་ནི་ད་འདི་འཛམ་བུ་གླིང་གི་སྤྱི་ཁྱབ་ཀྱི་ཨ་ནི་སྐད་ཡིག་གི་རང་དབང་གི་ཆེད་ཀྱི་དེ་འདྲའི་ཡིག་ཆ་དྲིལ་བསྒྲགས་ཀྱི་ཡིག་ཆ་དེ་འདྲའི་མཉམ་དེ་ཚུར་ར་རྡ་རམ་ས་ཁུར་འོང་བའི་ཨ་ནི་དེའི་ཡིག་ཆ་དེ། དེ་ད་ལྟ་རྡ་རམ་ས་ནས་ཨ་ནི་ཡར་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ། ཨ་ནི་དེའི་རྗེས་ནས་སྤྱི་ལོ་1999་ལོ་ཨ་ནི་དངོས་སུ་རྡ་རམ་ས་ལ་ཚོགས་པ་འདི་དབུ་བརྙེས། སྐབས་དེ་དུས་ཨ་ནི་ཚོགས་མི་ཕལ་ཆེར་ད་བརྒྱ་ཆའི་ནང་དུ་ཕལ་ཆེར་ཡོད་ས་རེད། དེ་འདྲ་ཅིག་རེད། ལགས་སོ། ཨ་ནི་ཉེ་ཆར་ཟླ་བ་8་པའི་ཚེས་23་ཉིན་ཁར་ད་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་བཙུགས་ནས་ལོ་25་འཁོར་བའི་དུས་དྲན་མཛད་སྒོ་ཅིག་ཚོགས་ཤག་དེའི་སྒང་ང་ཡིན་ན་ནི་ཀིརྟི་རིན་པོ་ཆེ་གི་ད་སྐུ་ཚེ་ཧྲིལ་བོ་རིང་ལ་དེབ་འདྲ་མིན་དང་རྩོམ་སྒྲིག་བྱས་པ་140་ལྷག་རྩོམ་སྒྲིག་བྱས་པ་ཟིན་ནས་རྩོམ་རིག་གི་གཟེངས་རྟགས་ཅིག་ཕུལ་ཤག་རྩ་བའི་དེ་ངོ་སྤྲོད་ཅིག་བྱོས་ར། ད་ལོ་25་འཁོར་བའི་དུས་དྲན་མཛད་སྒོ་དེ་ག་འདྲ་བྱས་ནས་ཚོགས་པ་ཡིན། ཨ་ནི་ཀིརྟི་རིན་པོ་ཆེ་ལ་དེ་གི་གཟེངས་རྟགས་དེ་ཕུལ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ལགས་སོ། ཨ་ནི་སྤྱིར་བཏང་ད་ང་ཚོ་བོད་ཀྱི་སྤྱིར་བཏང་ཕྱི་ལོགས་ན་ནས་ད་བཙན་བྱོལ་གྱི་ཚོགས་པ་གི་ནང་ལ་ད་ང་ཚོ་ཚོ་བ་གི་ནང་ལ་རྩོམ་པ་པོ་མང་བོ་ཡོད་རེད། ད་ཀིརྟི་རིན་པོ་ཆེ་གཅིག་པོ་མ་ཟད་པའི་ཧ་ཅང་གི་མང་བོ་ཡོད་རེད། ཡིན་ན་ཡང་ཨ་ནི་ད་རིན་པོ་ཆེ་འདྲ་བོ་ཅིག་གི་དཔེ་ད་ད་ཕ་ཡུལ་གྱི་དགོན་སྡེ་དང་གྲྭ་བཙུན་ཨ་ནི་སོ་སོ་ལ་ཁྱབ་ཁོངས་ཀྱི་སོ་སོའི་ཁྱབ་ཁོངས་ཀྱི་དད་པ་ཡོད་ནི་ཡུལ་མི་མང་པོ་ཅིག་ཤུལ་དུ་བཞག་གི་ཨ་ནི་ཕྱི་གི་ལུང་པ་ཞིག་ནས་ཨ་ནི་དབུ་བཙུགས་ནས་ཁྱང་ད་དེ་འདི་འདྲའི་གི་ཅིག་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ལས་འགན་གལ་ཆེན་པོ་ཅིག་ཁུར་རེ་ཕྱག་དེབ་འདི་འདྲའི་མང་པོ་ཅིག་རྩོམ་དུས། ཨ་ནི་ང་ཚོའི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ལོ་འཁོར་25་ལོན། ད་ལོ་ད་ལོ་འཁོར་25་ལོན་པ་དང་རྒྱུན་དུ་ཁྱེད་རང་ད་དེ་ཨ་ནི་ད་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ལ་ཡར་ཞུས་ད་དེ་ཨ་ནི་རིན་པོ་ཆེ་གི་སྐུ་དྲིན་མཛད་པ་ཡོངས་སུ་རྫོགས་པ་ཡར་ཁོ་ཚོ་ལ་སྙན་སེང་ཞུས། སྙན་སེང་ཞུས་ཚར་ནས་རྗེས་ནས་ཁོ་ཚོས་ངོས་ལེན་ཡོད་པའི་སྒང་ནས་ཨ་ནི་ཁོ་ཚོས་ཆེ་མཐོང་གི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ཆེ་མཐོང་གི་ཡི་གེ་དང་བཅས་བསྟན་པ་ཨ་ནི་འདི་ནས་ཨ་ནི་ད་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་གཟེངས་རྟགས་དེ་ཕུལ་ནི་རེད། དེ་འདྲ་ཅིག་རེད། རྩོམ་རིག་གི་གཟེངས་རྟགས་དེ་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་རྩོམ་རིག་གི་གཟེངས་རྟགས་ཟེར་གཟེངས་རྟགས་དེ་འདྲ་ཅིག་ཕུལ་རེད། རེད། ད་རྩོམ་པ་པོ་མཐུན་ཚོགས་བཙུགས་ནས་ལོ་25་འགོར་སོང་ཟིག་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཁོ་ཚོའི་དམིགས་ཡུལ་གཙོ་བོ་དེ་ཡིན་ན་ཅིག་རྩོམ་པ་པོའི་རང་དབང་སྲུང་སྐྱོབ་བྱེད་ཡ་དང་རྩོམ་པ་པོ་དེ་ཚོ་ལ་ཅིག་རྩོམ་འབྲི་ཡ་གི་རང་དབང་གི་ཁོར་ཡུག་ཅིག་བསྐྲུན་ཡ་དེ་གལ་ཆེན་པོ་ཡིན་ཟེར་གོ་གི། དེ་ཡིན་དུས་ཀ་ཁྱེད་རང་ཚོའི་ངོས་ནས་ཅིག་ལས་འགན་འདྲ་མོ་ལས་ཀ་འདྲ་མོ་ག་རེ་ལས་གི་ཡོད་རེད་རྩོམ་པ་པོ་གི་ཆེད་དུ། སྤྱིར་བཏང་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཡིན་ན་རེད། ཡན་ལག་གི་མཐུན་ཚོགས་ག་འདྲ་ཅིག་ཡིན་ན་ཨ་ནི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ད་ཨ་མ་གི་དགོངས་པ་ནང་བཞིན་ནས་འཇོག་གི་ཡོད་རེད། ང་ཚོ་སུ་ཡིན་ན་ར། ད་ང་ཚོ་འདི་ནས་ཡིན་ན་ར་དམིགས་བསལ་གྱི་ང་ཚོ་འདི་ནས་ག་འདྲ་ཅིག་ལ་ཅིག་ཆི་ཟིག་གི་སྐོར་ནས་ཤུགས་འདྲ་འདྲ་མང་རྒྱག་དགོས་རེད་ཟེར་ན་ཨ་ནི་ཅིག་བོད་ནང་ནས་ད་ དམ་དྲག་བཞག་ནོ་རྩོམ་དཔར་མ་ཐུབ་ནི་རིགས་དེ་ཚོ་ཅིག་འདི་ནས་དཔར་རྒྱུ། ཨ་ནི་བོད་ནང་ལ་དམ་དྲག་གི་རྩོམ་པ་པོ་བཙོན་འོག་ཏུ་བཟུང་སོང་ནི་རྩོམ་པ་པོ་དེ་ཚོ་ཚང་མ་འདི་ནས་ཅིག་རྒྱལ་སྤྱི་སྒང་ཟེར་རྒྱུ་མེད་གི་གང་གི་བརྒྱུད་ལམ་གང་གི་ན་ཐོག་ཁྱབ་བསྒྲགས་ཀྱིས་ཁོ་ཚོ་ལ་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་རྒྱུ། ད་གཙོ་བོ་དེ་འདྲ་གི་སྐོར་རེད། རེད། ད་ཁྱེད་རང་བོད་ནང་གི་རྩོམ་པ་པོ་གསུང་དུས་སྒང་ལ། བོད་ནང་གི་རྩོམ་པ་པོ་དེ་ལ་རང་དབང་ཡོད་ནི་མ་རེད། ད་འདི་འཛམ་བུ་གླིང་གི་ཚང་མ་ཤེས་གསལ་རེད། རྒྱ་ནག་གི་དབང་སྒྱུར་གི་འོག་ནས་ནི་རྩོམ་པ་པོ་ད་ག་བ་ག་བ་ད་སྤྱིར་བཏང་གི་མི་མང་ལ་རང་དབང་མི་འདུག་ཟེར་དགོས་ནི་རེད། རྩོམ་པ་པོ་གཅིག་ཡིན་དུས་སྒང་ལ་རང་དབང་ཟེར་ཡ་དེ་གལ་ཆེན་པོ་རེད། རྩོམ་ཡིག་འབྲི་དུས། ཨ་ནི་དེའི་སྒང་ལ། ཁྱེད་རང་ཚོ་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཁོངས་མི་ཡིན་པ། ཨ་ནི་ཧི་མ་ལ་ཡའི་ལྷིང་འཇགས་ཟེར་དེ་གི་རྩོམ་པ་པོ་སྒྲོལ་མ་སྐྱབས་འདྲ་བོ་ཞིག་ན་བཙོན་ཁང་ནང་ནས་ལོ་10་ཐམ་པ་བསྡད་ཡ་རེད་བ། དེ་འདྲ་ལ་ཁྱེད་རང་ཚོ་ད་བོད་ནང་གི་རྩོམ་པ་པོ་དེ་ཚོ་ལ་ཅིག་རང་དབང་གི་ཁོར་ཡུག་ཅིག་ཡོང་ཐུབ་ཡ་ལ་ཐབས་ཤེས་ག་རེ་བྱེད་ཀྱི་ཡོད། ད་ང་ཚོས་རང་དབང་གི་ཁོར་ཡུག་ཡོང་བ་ལ་ཅིག་ཐབས་ཤེས་ཡེད་ཁོ་ཟིག་ཅིག་བཤད་ན་ད་ཅིག་ཆི་འདུག་ད་ཅིག་འདི་གི་མ་ལག་ན་བོར་ཤོར་འགྲོ་གི་ཡིན་རྒྱུ་རེད། རེད། ཡིན་ན་ར་གང་ལྟར་ཀྱང་རང་དབང་མེད་པའི་ཁོར་ཡུག་ཟིག་ནས་ཨ་ནི་རང་དབང་གི་ཆེད་དུ་རྩོམ་བྲིས་ན་རེད། ཨ་ནི་ལས་ཀ་ཆི་ཟིག་ལས་ན་ཁོ་ཅིག་རང་དབང་མེད་པའི་ཁོར་ཡུག་ཟིག་ནས་རང་དབང་གི་ཆེད་དུ་ལས་ཀ་ལས་ཁོ་ནས་མྱི་ཟིག་ཡིན་དུས་ང་ཚོ་ངེས་པར་དུ་དེ་ཅིག་རང་དབང་བླང་ཆོག་ས་གི་ས་ཆ་ཅིག་ནས་ང་ཚོ་བླང་ང་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ང་ཚོ་བླང་ཐུབ་ཀྱི་རེད། རྒྱལ་སྤྱི་གི་སྟེགས་བུ་ག་འདྲ་ཅིག་གི་སྒང་ནས་ཨ་ནི་རྒྱ་ནག་མིན་རུང་འཛམ་བུ་གླིང་དུ་རྒྱ་ནག་གཅིག་པུ་མ་རེད། ས་ཆ་གང་ནས་རང་དབང་ཡོད་ས་གི་ལུང་པ་ཡོད་རེད། དེ་འདྲ་དུས་རང་དབང་ཡོད་ས་ནས་རང་དབང་མེད་མཁན་གི་མྱི་འདི་ཚོ་ལ་འདི་འདྲའི་གི་ཅིག་ད་ཉེས་འཛུགས་ཡེད་ནོ་སྐྱོན་འཛུགས་ཡེད་ཁོ་ནོ་འདི་འདྲའི་གི་བཙོན་འཇུག་ཡེད་ཁོ་ནོ་འདི་ཚོ་ང་ཚོ་ངེས་པར་དུ་ག་བ་ནས་ཡིན་ན་ཨ་ནི་ང་ཚོ་གླེང་མཁན་ར་ཡོད་ད་གླེང་དགོས་པ་ཟིག་རེད། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་བོད་ནང་གི་རྩོམ་པ་པོ་དེ་ཚོའི་སྐོར་ལ་རྒྱལ་སྤྱིའི་སྒང་ན་གླེང་སློང་མང་ང་ཡེད་གོ་གི། དམིགས་བསལ་གྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་འདྲ་བོ་ཡིན་ན། འཛིན་བཟུང་བྱས་ནོ་བའི་གཞུག་ནས་རྒྱལ་སྤྱིའི་ཕན་རྩོམ་པ་པོ་མཐུན་ཚོགས་ཡིན་པ་ཡོད། འཛམ་གླིང་སྒང་གི་རྩོམ་པ་པོ་བཞི་ཆེད་དུ་མིང་འདོན་བྱས་ནས་ཁོ་ཚོ་བཙོན་ཁང་ནང་གློད་གྲོལ་གཏོང་དགོས་ཟེར་ནས་ཡར་གསུང་གི་འདུག་ད་ག་ནང་བཞིན་ཡང་ཁྱེད་རང་ཚོ་ཕན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་ཡིན་པ་ཟངས་དཀར་འཇམ་དབྱངས་ཟེར་མཁན་ཅིག་ཡང་ཉེ་ཆར་འཛིན་བཟུང་བྱས་སོང་བ། དེ་ཡིན་དུས་སྒང་ལ་ད་ཁོ་རང་ཚོ་ཆ་རྒྱ་ཁྱེད་རང་གསུངས་པ་ནང་བཞིན་རེད། བོད་ནང་ནས་རང་དབང་གི་ཁོར་ཡུག་ཅིག་བསྐྲུན་ཡ་ད་ཧ་ཅང་ཁག་པོ་རེད། ཡིན་ན་རྒྱལ་སྤྱིའི་སྒང་ནས་ཅིག་ཁོ་རང་ཚོ་གི་གནས་ཚུལ་གོ་སྤྲོད་བྱེད་ཡ་དང་། ཁོ་རང་ཚོ་ལ་ཅིག་གློད་གྲོལ་བཏང་ཡ་དང་ཡང་ན་བཙོན་ཁང་ནང་ནས་ཞེ་དྲག་མྱང་མི་དགོས་པ་བྱས་ཏེ་རྒྱལ་སྤྱི་གི་ཕར་གནོན་ཤུགས་སྤྲད་ཡ་གི་ཐབས་ཤེས་དེ་འདྲ་ག་རེ་བྱེད་ཀྱི་ཡོད་ན། རེད་ད། དཔེ་ཆ་ན་ད་ལོ་འདྲ་བོ་ནི་སྒོ་ཤེས་རབ་རྒྱ་མཚོ་དེ་ང་ཚོ་ཅིག་གནས་སྟངས་ཆེས་སྐྱོ་ཤོས་གི་འཛམ་བུ་གླིང་གི་ནང་གི་ཨ་ནི་རྩོམ་པ་པོ་བཙོན་འོག་ཏུ་ཚུད་ཡོད་པ་ལྔ་གི་ནང་གི་གཅིག་རེད། དེའི་སྙན་ཐོ་དེ་ཆ་ཚང་ང་ཚོའི་ངོས་ནས་ཡར་སྤྲད་ཡིན། དེ་ཡར་ད་སྒོ་ཤེས་རབ་རྒྱ་མཚོ་གི་ཨ་ནི་རང་དབང་དང་ཨ་ནི་ད་མང་གཙོ་ཨ་ནི་སྤྱི་བོད་མི་གི་ལས་དབང་གི་ཆེད་དུ་ཨ་ནི་ལས་ཀ་ག་འདྲ་ཅིག་བྱས་ནུས་པ་ག་འདྲ་ཅིག་ཕོག་རེད་ཟེར་དེ་ད་སྙན་ཐོ་ཟེར་རྒྱུ་མེད་གི། དེ་ཡོངས་སུ་རྫོགས་པ་དེ་ཨ་ནི་ང་ཚོས་ཡར་ཕུལ་ཡིན། ད་རྒྱལ་སྤྱི་རྩོམ་པ་པོ་མཐུན་ཚོགས་ཕུལ་འདི་ཁྱང་ད་དེ་ཨ་ནི་ཁོ་ཚོས་ཨ་ནི་མ་ར་གཏན་འབེབས་ཡིས་ཨ་ནི་ད་ལོ་བཙོན་འོག་གི་རྩོམ་པ་པོ་གི་ཉི་མ་གི་དེ་ལ་ཨ་ནི་སྒོ་ཤེས་རབ་རྒྱ་མཚོ་ཐེ་ཡི་གཞན་དག་གི་རྩོམ་པ་པོ་བཞི་ལྔ་ཁྱོན་བསྡོམས་པའི་དེའི་སྒང་ནས་ཁོ་ཚོས་མ་ར་སྙན་ཐོ་དེ་ཐོན་རེད། དེ་འདྲའི་གི་རིགས་ད་ང་ཚོས་ཡར་ཕུལ་བ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་སོ་སོའི་ལུང་པ་སོ་སོའི་བོད་མི་རིགས་དང་འབྲེལ་འདུག་གོ་ནི་གི་རྩོམ་པ་པོ་དེ་ཚོ་ཚང་མ་འདི་འདྲའི་གི་ཨ་ནི་ཉེས་ཆད་དང་འདི་འདྲའི་གི་ཅིག་ཁྲིམས་ལུགས་ཁྲིམས་དང་མ་མཐུན་པའི་སྒོ་ནས་འདི་འདྲའི་གི་སྡུག་སྦྱོང་ཡེད་ཁོ་ནས་སྐབས་དེ་དེའི་ང་ཚོས་ཡར་སྙན་ཐོ་དེ་ཚོ་ཡར་རྒྱལ་སྤྱི་ཡ་ཕུལ་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད་དེ་ད་ལོ་ཡང་གྲུབ་འབྲས་དེ་འདྲའི་འདྲ་བོ་ཅིག་བྱུང་ཡོད་རེད་ད། རེད་རེད་རེད། ད་རྒྱལ་སྤྱིའི་སྒང་ནས་རྩོམ་པ་པོ་དེ་ཚོ་གི་གནས་སྟངས་དེ་ངོ་སྤྲོད་བྱེད་རྒྱུ་གལ་ཆེན་པོ་རེད། ད་རྩ་བའི་ཆ་ནས་ངས་ད་ཅི་ཞུ་ཡ་ནང་བཞིན་རྩོམ་པ་པོ་ཟེར་རྒྱུ་དེ་རང་དབང་དེ་གལ་ཆེན་པོ་རེད། ད་ཡིན་ན་ར་ད་ལྟ་ང་ཚོ་སྟབས་མ་ལེགས་པ་ཅིག་ལ་ཟེར་ན་རེད། ང་ཚོ་གནས་སྟངས་དཀའ་ངལ་ཅིག་གི་འོག་ནས་ད་བཙན་བྱོལ་ཁྲོད་ནས་མ་གཏོགས་རྩོམ་པ་པོ་མཐུན་ཚོགས་ཅིག་འཛུགས་ཐུབ་ཀྱི་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་ཡོད་པ། དེ་ཡིན་ཙང་བོད་ནང་ནས་རྩོམ་པ་པོ་དེ་ཚོ་ལ་ཅིག་ཁྱེད་རང་ཚོ་འབྲེལ་བ་དང་ཡང་ན་དེ་འདྲའི་གི་ག་རེ་བྱེད་ཀྱི་འདུག་བོད་ནང་གི་རྩོམ་པ་པོ་དེ་ཚོ་གི་ཁྱེད་རང་ཚོ་རྩོམ་པ་པོ་མཐུན་ཚོགས་ལ་འབྲེལ་བ་བྱེད་མཁན་དེ་འདྲ་ཡོང་གི་འདུག་གས། དེ་འདྲའི་བྱུང་མྱོང་ཡོད་རེད། ད་ཡང་དེ་རིང་འདི་འདྲའི་ཅིག་དྲིལ་བསྒྲགས་འདྲ་བོ་ཅིག་བྱས་ན་ཅིག་སྟབས་བདེ་བོ་མི་འདུག་མ་གཞི་སྤྱིར་བཏང་ཡིན་ན་ང་ཚོ་ལ་དེ་འདྲའི་གི་འབྲེལ་བ་བྱུང་མྱོང་ཡོད་རེད། བྱུང་ནས་མི་ཚད་ཨ་རེ་ང་ཚོའི་བོད་ནང་ནས་ཡང་རྩོམ་པ་པོ་ཁ་ཤས་ཀྱིས་ང་ཚོ་ལ་རྩོམ་ཡིག་བསྐུར་མྱོང་ཡོད་རེད། བསྐུར་རེ་ཡང་འདི་ནས་ཅིག་བརྒྱུད་ལམ་ཅིག་གཞན་པ་གི་སྒོ་ནས་ང་ཚོ་སྤེལ་མྱོང་ར་ཡོད་རེད། དེ་འདྲའི་ཏན་ཏན་ཡོང་ཡོད་རེད། རེད་རེད་རེད་རེད། ད་ད་ལྟ་གི་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ན་ཚོགས་མི་ག་འདྲ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ཅིག་རྩོམ་འདྲ་དེ་འདྲའི་འགྲེམས་སྤེལ་བྱེད་ཡ་ར་དཔེ་སྐྲུན་པ་ཡ་དེ་འདྲའི་ད་ཁྱེད་རང་ཚོ་གི་ལས་ཀ་འདྲ་མོ་ག་རེ་ག་རེ་ལས་ཡོད་དེང་སང་། ད་སྔོན་མ་ཡིན་ན་ཚོགས་མི་མང་གི། ད་སྔོན་མ་གི་དུས་ཚོད་ཡིན་ན་ཞིག་གི་ད་དུས་སྤྱིར་བཏང་གི་ང་ཚོ་བཙན་བྱོལ་ནང་མི་མང་དུས་གི་སྐབས་ཡིན་དུས། ཨ་ནི་ཚོགས་མི་ཡིན་ན་མང་གི། ད་དེང་སང་ཡིན་ན་ཞིག་གི་ད་སྤྱིར་བཏང་གི་མི་འབོར་འདྲ་བོ་ཉུང་འཇོག་ཁོ་དུས་དེ་ང་ཚོ་ཅིག་བོད་ཀྱི་རྩོམ་པ་པོ་མཐུན་ཚོགས་གཅིག་པོ་ལ་འཕྲད་པའི་དཀའ་ངལ་དེ་ངས་རྩ་བ་ཉིད་ནས་རེད་བསམ་གི་མི་འདུག་ཚོགས་སྡེ་གང་ཟིག་ཡིན་ན་ཁོ་ཨ་ནི་མར་ར་ཉུང་འཇོག་གི་ཡོད་དུས་ང་ཚོ་ན་འདི་ནས་སྤྱིར་བཏང་གི་ཨ་ནི་སྔོན་མ་བསྡུར་ན་ཚོགས་མི་ར་ཉུང་གི། ཡིན་ན་ར་ང་ཚོ་ད་ལས་ཀ་ག་འདྲ་ཅིག་བྱས་ཡོད་རེད་ལབ་ན། ད་ད་ལྟ་བར་དུ་ཕལ་ཆེར་དེབ་པར་བཞག་ནི་ཟིག་གི་ཨ་ནི་50་དང་60་གི་བར་ལོག་འདུག་དེ་ནས་ད་ད་ལྟ་ངས་གོང་ནས་བཤད་རྒྱུ་ནང་བཞིན་བོད་ནང་ནས་ང་ཚོ་ལ་ཡ་ར་ཅིག་འབྲེལ་བ་བྱས། ཨ་ནི་བོད་ནང་ནས་ཡ་ར་རྩོམ་ཡིག་བླངས་ནས་དེ་འདྲའི་པར་བཅོས་ཅིག་གི་སྐོར་ཟིག་ར་ཡོད། ཨོ། ད་རགས་བསྡུས་འདྲ་བོ་ཅིག་བཤད་ན་དེ་མོ་ཟིག་རེད། རེད། ད་ད་ག་ནང་བཞིན་ཁྱེད་རང་ཚོ་ཡང་ཅིག་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དེ་འདྲ་ལ་ཕར་མཚམས་མཚམས་མ་འགྱོ་བོ་ཀ། དེ་དུས་གི་ང་ཡང་ཅིག་རྒྱལ་སྤྱི་གི་ཅིག་རྩོམ་པ་པོ་མཐུན་ཚོགས་དེ་འདྲ་ལ་འབྲེལ་བ་ཆེན་མོ་ཆེན་མོ་ཡོང་གི། དེ་དུས་སྐབས་ལ་ཡང་ཅིག་རྩོམ་པ་པོ་མཐུན་ཚོགས་གཞན་པ་དང་འབྲེལ་བ་བྱས་དུས་གི་ལ་ཕན་ཚུན་ཅིག་ལག་ཆ་ལེན་ཡ་ར་དེ་མོ་གི་ཁེ་ཕན་ཆི་ཟིག་ཡོད་གི། དེ་ད་རྒྱལ་སྤྱི་གི་སྤྱིར་བཏང་རྒྱལ་སྤྱིའི་རྩོམ་པ་པོ་གི་ཚོགས་ཆེན་དེ་ལོ་རེ་གི་ནང་ལ་མ་མཐའ་ན་ཐེངས་མ་ད་གཉིས་ནས་གསུམ་དེ་འདྲ་ཡོད་རེད། ཡིན་ན་ཚོགས་ཆེན་གཅིག་ལོ་རེ་གཅིག་གཅིག་ཡོད་རེད། དེ་ལ་ད་ང་ཚོ་འདི་ནས་འཛུལ་ཞུགས་ཡེད་དགོས་རེད། ད་ང་ཚོ་ལོ་ཁ་ཤས་ད་འདི་ད་ན་ཚ་ཐོན་ན་ཚ་དེ་ཐོན་དང་དེ་རྗེས་ནས་ཅིག་སྒྲིག་སྒྲིག་དེ་ཚང་མ་སྟབས་མ་བདེ་ལོ་གཉིས་གསུམ་ཙིག་ཆད་ཡོད་རེད། ད་ཚོགས་འདུ་དེ་འཛུལ་ཞུགས་བྱེད་མ་ཐུབ་པ། ཨ་ནི་དེའི་རྗེས་ནས་ང་ཚོ་ངོས་ནས་འཛུལ་ཞུགས་བྱས་ཡོད། འཛུལ་ཞུགས་བྱས་ནས་སྐབས་དེ་ཨ་ནི་ད་ཚོགས་མི་མང་ཡོང་ཁོ་རེད། སྤྱིར་བཏང་ང་ཚོ་གཅིག་པོ་མ་རེད། ཚོགས་མི་སྤྱིར་བཏང་གི་རྒྱལ་ཁབ་90འི་ནང་ཟིག་ཡིན་དུས་ཚོགས་ད་རྩོམ་པ་པོའི་མཐུན་ཚོགས་མི་འདྲ་ནི་རིགས་ཀྱི་ཕལ་ཆེར་ད་གོང་ནས་ཆུ་བཞི་150འི་ནང་ཟིག་ཡོད་དུས་ཁོ་ཚོ་ཚོགས་མི་མང་ཆེ་བ་མྱི་རེ་གི་ད་ཚོགས་པ་རེ་གི་ནང་ནས་མྱི་ཡང་མིན་ན། ཆེས་མི་ཉུང་ན་གཅིག་གཉིས་གསུམ་ཁ་ཤས་མང་ཡོང་བ་རེད། མཐུན་རྐྱེན་ད་དེ་འདྲའི་གི་ད་དེ་ནས་ཅིག་ད་འབྱོར་བྱེད་ཀྱི་ཡི་གེ་ད་དེ་འདྲའི་གི་དཀའ་ངལ་མེད་ས་དེ་ནས་སོ་མང་ཡོང་བ་རེད། དེ་འདྲའི་ཡིན་དུས་སྤྱིར་ང་ད་ལོ་ཡིན་ན་ད་ལོ་ཟེར་གོ་ད་ན་ནིང་སྤྱིར་2023་འདྲ་བོ་ཡིན་ན་ཨ་ནི་ང་ཚོ་ངའི་གྲོས་ཆོད་ཅིག་ཁུར་ཡིན། གྲོས་ཆོད་དེ་ང་ཚོ་བོད་ནང་གི་རྩོམ་པ་པོ་རང་དབང་དམིགས་བསལ་གྱི་ང་ཚོ་སྒོ་ཤེས་རབ་དུ་ལངས་ཏེ་བྱུང་ད་དེ་བོད་ནང་གི་རྩོམ་པ་པོ་རང་དབང་དུ་ད་ཨ་ནི་ང་ཚོ་ད་ལྟ་གཏན་འཇགས་སློབ་གྲྭ་གི་སྐོར་གི་དེ་གཉིས་ཀྱི་སྐོར་ནས་གྲོས་ཆོད་ཅིག་བཞག་རེད། ང་ཚོ་ད་དེ་ནས་ཚོགས་པ་མང་རྩོམ་པ་པོ་མཐུན་ཚོགས་དང་འབྲེལ་ཨ་ནི་ཚོགས་པ་མང་ཟིག་དེ་མཉམ་འབྲེལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཡར་སྙན་ཐོ་དུ་ཕུལ་དུས་ཨ་ནི་ད་ལོ་གི་སྤྱི་ཟླ་9་པ་གི་ནང་སྤྱི་ཟླ་9་པ་མ་རེད། ད་ལོ་གི་སྤྱི་ཟླ་7་པ་གི་ནང་ལ་ཨ་ནི་དེའི་གྲོས་ཆོད་དེ་སྒང་ནས་མཉམ་འབྲེལ་རྒྱལ་ཚོགས་ནང་གླེང་སློང་ཡོང་བའི་ཨ་ནི་ཉེ་ཆར་ངས་དྲ་རྒྱ་སྒང་ནས་མཐོང་སོང་། གླེང་སློང་འགྲོ་ཡོང་དེ་དུས་གི་ད་ཅིག་དེ་ལ་ང་ཚོས་ཅིག་ལས་ཀ་ལས་ནོ་ཕ་ཟིག་ག་འགུལ་སྐྱོད་རྒྱག་གི་ཡོད་ནོ་གྲུབ་འབྲས་ཅིག་དེ་ཐོན་གི་ཡོད་ནོ་རྣམ་པ་འདྲ་བོ་དེ་དུས་སླེབས་སོང་། འོ་ད་ལྟ་གི་ཁྱེད་རང་གྲོས་ཆོད་ཟེར་ཡ་དེ་རྒྱལ་སྤྱིའི་ཕན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་སྒང་ནས་གྲོས་ཆོད་བཞག་རྒྱུ་དེ་མོ་རེད། དེ་ཚོགས་ཆེན་གཅིག་པོ་མ་རེད། དང་པོ་ང་ཚོ་ཚོགས་ཆེན་སྒང་ནས་ཚོགས་ཆེན་གྱི་སྐབས་དེ་དེ་འདྲའི་གྲོས་ཆོད་འཇོག་དགོས་གི་ཟེར་མ་ར། ད་སོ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 ་གི་ཁྱབ་ཁོངས་ཀྱི་ངོས་ནས་ཨ་ནི་ད་ག་རེ་གི་ཅིག་རང་དབང་དང་དེ་འདྲའི་གི་སྒང་ལ་ཆི་ཟིག་གི་དཀའ་ངལ་ཡོད་ན་ད་དེ་འདྲའི་གི་སྒང་ལ་གྲོས་ཆོད་འཇོག་དགོས་གི་ཟེར་མ་རང་དེ་ཨ་ནི་དེའི་གྲོས་ཆོད་དེ་ད་རེབ་ཀྱི་གྲོས་ཆོད་དེ་དམིགས་བསལ་གྱི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཨ་ནི་བོད་ཀྱི་རྩོམ་པ་པོ་མཐུན་ཚོགས། ཨ་རིའི་རྩོམ་པ་པོ་མཐུན་ཚོགས། རྒྱ་ནག་གི་ད་ལྟ་ཕྱིར་སྡོད་རྒྱ་རིགས་རྩོམ་པ་པོ་མཐུན་ཚོགས་བཞི་དེའི་མཉམ་འབྲེལ་འདུག་ཆང་ད་རེབ་བཞག་རེད། ད་ལོ་གི་དག་དམིགས་བསལ་གི་དེ། རེད་རེད་རེད། ད་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ལབ་དུས་སྒང་ལ་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ནུབ་ཕྱོགས་དང་རྒྱ་གར་ག་ས་གང་ན་འཁྱམས་བསྡད་པ་དེ་དུས་སྒང་ལ་བོད་ཡིག་གཅིག་པོ་མ་རེད། དབྱིན་ཇིའི་ནང་རྩོམ་འབྲི་ནི་ར་མང་ང་ཟིག་ཡོད་ཀ། དེ་ཡིན་དུས་སྒང་ལ་ད་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་དེ་ཚོ་རྩོམ་འབྲི་ནི་མང་ཆེ་ཤོས་ད་བོད་ཡིག་ནང་འབྲི་ནི་ཡིན་ས་རེད། ངས་བལྟས་ཀྱང་ཨ་ནི་དབྱིན་ཇིའི་ནང་རྩོམ་འབྲི་མཁན་དེ་ཚོ་ཡང་ཚོགས་མི་གི་ཁོངས་ན་ཡོད་རེད། སྤྱིར་བཏང་དབྱིན་ཇིའི་ནང་བྲིས་ནི་ཚོགས་མི་ཁོངས་མེད་ཟེར་གྱི་འདྲ་འདྲ་དེ་རིགས་རྩ་བ་ཉིད་ནས་ཡོད་མ་རེད། སྤྱིར་བཏང་ཡིན་ཟིག་གི་ཁིར་གི་བོད་ཟིག་ཡིན་དུས་གི་ནི་ཁིར་གི་ཨ་ནི་རྩོམ་པ་པོ་ཅིག་ཡིན་དུས་གི་ནི་ཁིར་གི་ཆ་རྐྱེན་ཅིག་ཚང་དགོས་རེད་མ་གཞི། ཁིར་གི་རྩོམ་པ་པོ་གི་ཆ་རྐྱེན་ཅིག་ཚང་དགོས་རེད་མ་གཞི། ཨ་ནི་སྐད་ཡིག་འདིའི་ནང་བྲིས་ན་ཡོང་ཆོག་དང་སྐད་ཡིག་འདིའི་ནང་བྲིས་ན་ཡོང་མི་ཆོག་ཟེར་གྱི་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ར་ད་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཟེར་བཞག་དུས་ཨ་ནི་ཡང་ དེ་ནམ་རྒྱུན་དབྱིན་ཇི་དང་སྐད་ཡིག་གཞན་དག་སྒང་ན་རྩོམ་ཡིག་བྲིས་གོ་ནི་རྩོམ་པ་པོ་དེ་ཚོས་སོ་སོའི་ངོས་འཛིན་ནས་ད་བོད་ཀྱི་རྩོམ་པ་པོ་དེ་ངས་ད་བོད་ཡིག་ཡག་པོ་ཤེས་གི་མ་རེད། ང་དེ་ནང་ཅིག་ཕར་ཅིག་ཚུད་དགོས་རྒྱུ་མ་རེད་བསམ་ནས་སོ་སོའི་ངོས་ནས་ཅིག་དེ་ལ་དོགས་པ་འདྲ་བོ་ཅིག་ཟ་ཡི་ཨ་ནི་གི་ཅིག་འཛུལ་ཞུགས་མ་བྱིན་གྱི་ཅིག་བྱེད་ཐུབ་ཀྱི་མེད་རྒྱུ་འདྲ་བོ་ཅིག་ང་རང་རང་ངོས་ནས་བསམ་བློ་བཏང་ན་ང་དེ་འདྲ་ཅིག་ཚོར་གི་འདུག་ཡིན་ན་སྔོན་ཆད་ཀྱི་ཚོགས་མི་དེ་ཚོའི་ནང་ལ་དཔེ་ཡང་དབྱིན་ཇི་ཟེར་རྒྱུ་རྒྱ་ཡིག་ཟེར་རྒྱུ་སྐད་ཡིག་གཞན་དག་སྒང་ལ་ཧ་ཅང་གི་ཚད་ལྡན་ཡིན་ནི་དེ་འདྲ་ཡང་མང་པོ་འདུག་རེད། ད་ལྟ་ཁྱེད་རང་ཟེར་ཡ་ནང་བཞིན་ཚོགས་པ་ནང་དེ་འདྲའི་འཛུལ་ཞུགས་བྱེད་ཐུབ་ཀྱི་མེད་ཡ་ཡིན་ན། ད་ཚོགས་པ་གི་ཚོགས་མི་ནང་འཛུལ་ཞུགས་བྱེད་དགོས་པ་ཡིན་ན་ག་རེ་ག་རེ་བྱེད་དགོས་པ་རེད། ད་ང་ཚོའི་ངོས་ནས་ནམ་རྒྱུན་ད་མྱི་ད་ང་ཚོ་དཔེ་ཆ་རྩོམ་པ་པོ་ཟིག་ལ་ནི་ང་ཚོའི་ནང་དཔེ་འཛུལ་ཞུགས་བྱས་ཀོ་ད་ཅི་ཟེར་དེ་སྐད་འགྲོ་མ་ལྷག་ན་ཀོ་ཅི་ཀོ་ཅི་དེ་འདྲའི་ཅི་ཟེར་མྱོང་ཡོད་མ་རེད། རེད། ཨ་ནི་ང་ཚོས་ག་དུས་ཡིན་ན་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ཆི་ཟིག་ལས་དགོས་རེད་ལབ་ན། རྩོམ་པ་པོ་མཐུན་ཚོགས་ཀྱི་རྩོམ་པ་པོ་བོད་ཀྱི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ལས་ཀ་དེ་ག་འདྲ་གལ་ཆེན་ཅིག་ཡིན་མིན། དེ་རྒྱལ་སྤྱི་དང་ག་འདྲ་འབྲེལ་བ་ཡོད་མེད། ཨ་ནི་དེའི་ལས་ཀ་དེ་ལ་ནུས་པ་ག་ཚོད་ཅིག་ཐོན་ཡོད་མེད། དེ་ཚོ་ང་ཚོས་རྟག་པར་ཅིག་ད་ལས་འགུལ་ཅིག་ང་འདི་བ་ནས་ང་ཚོ་བཙན་བྱོལ་གྱི་ནང་ནས་ཨ་ནི་ཅིག་རྩོམ་པ་པོ་མཐུན་ཚོགས་དང་འབྲེལ་བའི་ལས་ཀ་ག་འདྲ་ཅིག་བྱས་ན་དེ་སྒང་ནས་ངོ་སྤྲོད་ནམ་རྒྱུན་བྱས་བསྡད་ཡོད་རེད། དེ་དུས་ཚོགས་མི་གསར་བ་ར་ཁ་ཤས་ནམ་ད་ཚོགས་ཆེན་ཚོགས་གོ་ལོ་གསུམ་རེ་གི་ནང་ཚོགས་ཆེན་ཚོགས་གོ་ནས་སྐབས་དེ་ཨ་ནི་ཚོགས་མི་གསར་བ་ནམ་རྒྱུན་ད་ཚོགས་མི་གསར་བ་དེ་ནི་ཚང་མ་དེ་དུས་ཡ་ར་ཐོ་གཞུང་རོ་ལེན་ཁོ་དེ་དུས་ཨ་ནི་ཡང་གསར་བ་དེ་འདྲའི་བཞེངས་མཁན་འདྲ་འདུག་ད་ཡིན་ན་སྔོན་མ་བལྟས་ན་ད་ངས་ད་ལྟ་གོང་ནས་བཤད་རྒྱུ་ནང་བཞིན་སྔོན་མ་བལྟས་ན་ཡང་ཉུང་གི། ད་ལྟ་ཅིག་མི་འབོར་གི་དོན་དག་དེ་ཡིན་ནི་རེད། སྤྱིར་བཏང་གི་ཆ་ནས་མི་གི་གྲངས་འབོར་གི་དོན་དག་དེ་རེད། རེད། ད་ཚོགས་མི་དེ་ཚོ་རྒྱ་གར་ཁོ་ན་ཡིན་གྱི་མ་རེད། གང་ས་གང་ན་ཡོད་རེད། གང་ད་སྔོན་མ་གི་དུས་ཚོད་ཅིག་ག་ཕལ་ཆེར་ཚང་མ་ངས་བལྟས་ན་ཕལ་ཆེར་ད་ངས་ཚོད་དཔག་རོ་ཅིག་ད་སྔོན་མ་དུས་ཚོད་ཅིག་ག་མང་ཆེ་བ་ཕལ་ཆེར་རྒྱ་གར་ད་འདུག་བསམ་བསམ་རོ་རེད་འདུག་ད་ལྟ་སྔོན་མ་ཅིག་ག་དཔེ་ཆ་བཞག་ད་བོད་པ་ཚང་མ་ད་སོ་སོའི་དམིགས་ཡུལ་རེད། ཨ་ནི་འཚོ་བ་རེད། གང་ཅིའི་དོན་དག་གི་ད་ཕྱི་ལོགས་མང་ཆེ་བ་ཅིག་ཨ་ནི་འགྲོ་འདུག་གི་ཡོད་དུས། ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་ན་ཕལ་ཆེར་འཛམ་བུ་གླིང་གི་ཀ་བ་ཡིན་ན་ཅིག་ཡོང་འདུག་ཡོད་རྒྱུ་འདྲ་བོ་རྣམ་པ་འདྲ་བོ་ཅིག་འདུག་རེད། ད་ཁྱེད་རང་ཚོ་རྩོམ་པ་པོ་མཐུན་ཚོགས་ནང་ནས་བོད་ནང་གི་རྩོམ་པ་པོ་དེ་ཚོ་གནས་སྟངས་ཅིག་ཞིབ་འཇུག་བྱས་ན་རེད། ད་ཅིག་ལྟ་བསྡད་ཡོད་ར་གང་ལ་གང་འཚམ་ཅིག་བོད་ནང་གི་རྩོམ་པ་པོ་དེ་ཚོ་ལ་ཅིག་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད། བོད་ནང་གི་རྩོམ་པ་པོ་མཐུན་ཚོགས་ད་བོད་ནང་ན་ཡོད་ནི་རྩོམ་པ་པོ་དེ་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། དངོས་གནས་དྲང་གནས་རང་དབང་རེད་བཤད། ད་དཀའ་ངལ་ཆེ་ཤོས་དེ་ཨ་ནི་སློབ་སྦྱོང་མ་རེད། མཐུན་རྐྱེན་མ་རེད། ཆོས་རྒྱལ་ཞིག་མ་རེད། ཡིན་ཡ་དེ་ཐུག་ས་གཙོ་བོ་དེ་ཁོ་ཚོ་ལ་དངོས་གནས་རང་དབང་མི་འདུག་བཤད་བསམ་རྒྱུ་སྐད་ཆ་བཤད་ན་ཨ་ནི་ཅིག་ད་རྒྱལ་ཁབ་ཀྱི་ཁྲིམས་རེད་ཟེར་རེ་འགའ་འཇོག་རྒྱུ་འདྲ་འདྲ། ཡང་སོ་སོའི་ལས་གནས་ལ་དོ་ཕོག་ཕོག་རྒྱུ་འདྲ་འདྲ། ད་ཁྱོད་དེའི་ལས་ཀ་ནས་མར་ཐོན་དགོས་རྒྱུ་འདྲ་འདྲ། དེ་ནས་ཡང་སོ་སོའི་ཅིག་ད་དཀའ་སྡུག་ངོ་མ་བོ་བཤད་དང་ན་ཅིག་ཁྱོད་སྤྱི་ཚོགས་དང་ཐག་རིང་རུ་འགྲོ་ཁོ་ནི་འདྲ་འདྲ། དེ་ནས་ཅིག་གོང་རིམ་ནས་མར་གནོན་ཤུགས་ཆེན་པོ་སྤྲད་ཁོ་ནི་འདྲ་འདྲ། དེ་འདྲའི་གི་གནོན་ཤུགས་ཧང་སང་ཤུགས་ཆེན་པོ་འདུག་ད་བོད་ནང་གི་དཀའ་ངལ་ཆེ་ཤོས་དེ་རེད། རེད། ད་དེའི་སྒང་ང་ཉེ་ཆར་ན་ཅིག་ད་ཁྱེད་རང་ད་ཅི་གསུངས་སོང་། སློབ་གྲྭ་ཁག་ནས་བོད་ཡིག་མ་ཁྲིད་ལ་རྒྱ་ཡིག་ཁྲིད་དགོས་པའི་དཀའ་ངལ་ཅིག་ཡོང་གོ་ན། དེའི་སྒང་ང་ད་སྤྱི་ཚོགས་བརྒྱུད་ལམ་ཁག་ཁོར་ཡུག་འདྲ་བོ་ཡིན་ན་དེའི་སྒང་ང་བོད་ཡིག་བེད་སྤྱོད་གཏོང་གི་མེད་ཟེར། གཏོང་ཆོག་གི་མེད་ཟེར་ནས་དེ་འདྲའི་གི་ད་དཀའ་ངལ་ཅིག་ཟླ་བ་གཅིག་ནང་སླེབས་སོང་བ། དེ་འདྲའི་སྒང་ལ་ད་ཁྱེད་རང་ཚོའི་ངོས་ནས་རྩོམ་པ་པོ་གནས་བབ་ཙམ་མ་རེད། ཅིག་བོད་ཀྱི་སྐད་ཡིག་ལ་ཅིག་སེམས་ཁྲལ་འདྲ་བོ་བློ་འཚབ་འདྲ་བོ་ག་རེ་ཡོད། ད་མང་ཆེ་བ་ང་ད་དེ་ཕལ་ཆེར་ངའི་རྩོམ་པ་པོ་ཚང་མས་དེ་རེད་ཟེར་ན་ཅིག་དཀའ་ཆེ་རེད། ད་ང་རང་སྒེར་ངོས་ནས་ཅིག་བཤད་ན། ད་བོད་ཀྱི་སྐད་ཡིག་བོད་ཀྱི་འཚོ་བ་ནང་ནས་ལག་ཆགས་འདུག་གི། ཨ་ནི་བོད་ཀྱི་སྐད་ཡིག་ལ་ད་བར་དུ་ཁ་བྲལ་མ་མྱོང་བ། ཨ་ནི་ཅིག་སོ་སོའི་དཀའ་སྡུག་ན་བསམ་བློའི་ནང་ཟིག་ཅིག་བོད་ཟེར་རི་སོ་སོ་ཅིག་འཐུམ་འཇོག་ས་གི་ཅིག་ད་སྡེ་ཚན་ཅིག་ཡོད་བསམ་འདུག་ཡ། དེ་འདི་འདྲའི་དམ་དྲག་ཡིན་དུས་ཁྱེད་འོང་ད་དེ་ཅིག་མྱིག་གི་རིག་རིག་ས་སྣ་གི་གོ་གོ་ས་ཟིག་ནས་མ་ར་ཅིག་མེ་འཇོག་ཧོ་ནི་འདྲ་འདྲ། བཀག་འདུག་ཡོད་ནི་འདྲ་འདྲ། ཅིག་ཟིག་ནས་བཙིར་འདུག་ཡོད་ནི་འདྲ་འདྲ། དེ་འདྲའི་མཐོང་ན་དངོས་གནས་དྲང་གནས་ཅིག་སོ་སོ་ཡིན་ན་ར་ཨ་ནི་སེམས་ཧ་ཅང་གི་མི་སྐྱིད་ཀྱི་དུས་ཚོད་འདྲ་བོ་ཨ་འདྲའི་མང་ཡོང་གི་འདུག་ད་ད་ལྟ་ཁོས་ད་ལྟ་མགྱོགས་འཕྲིན་ལྗང་པོ་ད་དེ་འདྲའི་གི་སྒང་ལ་བོད་ང་དེ་ང་ཚོའི་ངོས་ནས་ད་གི་ང་ཚོས་ཅི་ཐུབ་ཡ་ཅིག་གི་ཡོད་མ་རེད། ད་སྒྲིག་འཛུགས་ཟིག་གི་ངོས་ནས་ལས་འདུག་གི་ཡོད་ནོ་ཡོངས་གྲགས་རེད། དེ་དེ་ཡིན་ན་ར་ད་སོ་སོའི་ངོས་ནས་ད་སོ་སོ་བོད་ཅིག་ཡིན་པའི་ཆ་ནས་སོ་སོ་ ག་དུས་ཡིན་ན་དེའི་སྐད་དང་རིག་གཞུང་དེ་ལ་སོ་སོ་རྒྱུན་འཛིན་བྱས་ཙམ་མ་གཏོགས། ང་ཚོ་དེའི་ངོས་ནས་མར་སྤྱི་ཚོགས་བོད་ནང་གི་སྤྱི་ཚོགས་ལ་ང་ཚོའི་ངོས་ནས་མར་ཤུགས་རྐྱེན་སྤྲད་དགོས་པ་འདྲ་བོ་དེ་འདྲའི་གི་ད་ལམ་ཁ་ར་ཧང་སང་ཁག་པོ་རེད། ད་དེ་འདྲའི་གི་བྱེད་ཐུབ་ཀི་རེད་ཟེར་ན་ཡང་དཀའ་མོ་ཡིན་གྱི་རེད། རེད། ད་དོན་དག་གཞན་པ་ཞིག་ཕན་རྩོམ་པ་པོ་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་གླིང་ཚ་ཚེ་བརྟན་རྡོ་རྗེ་ཟེར་མཁན་ཅིག་བརླག་སོང་བ་རེད། ད་མང་ང་ཟིག་གིས་དེ་སྐོར་ཤེས་ཀྱི་ཡོད་ན་མེད་ན་ར་མི་ཤེས། ད་ཁོ་བརླག་ནས་ལོ་11རེད། ཕྱི་ལོ་2013ལོ་གི་ཕྱི་ཟླ་6པའི་ཚེས་8ཀྱི་ཉིན་ཁར་གར་སོང་ཆ་མེད་དུ་གྱུར་བ་རེད། ཁོ་ཡིན་ན་ཁྱེད་རང་ཚོའི་ཚོགས་པ་གི་ཚོགས་མི་རེད། ཁོ་རང་གི་རྩོམ་ཡིག་དེ་འདྲའི་ར་མང་ང་བྲིས་ཡོད་ནི་རེད། ཨ་ནི་ཁོ་རང་གི་སྐོར་ལ་ཁྱེད་རང་ཚོ་གི་སེམས་ཁྲལ་རེད། ཁོ་རང་གི་གནས་སྟངས་ལ་རྒྱུས་ལོན་ཟེར་ན་རེད། ག་རེ་བྱེད་ཀྱི་ཡོད། གླིང་ཚ་ཚེ་བརྟན་རྡོ་རྗེའི་སྐོར་ལ་ཨ་ནི་ད་ང་རང་ཚོའི་ངོས་ནས་ཆི་ཟིག་ཡོད་ཟེར་ན། ཨ་ནི་སྔོན་མ་ཨ་ནི་2000 ཕལ་ཆེར་འདི་མ་འདི་ང་ཚོའི་ད་ལྟ་ནད་ཡམས་ཀྱི་ཀི་ལི་ཟིག་འགོ་མ་བཙུགས་ནས་སྔོན་དེ་ལ་གླིང་ཚ་ཚེ་བརྟན་རྡོ་རྗེའི་སྐོར་གྱི་ད་ནི་ལོ་རྒྱུས་ཁོ་རང་གི་མི་ཚེ་གི་འགྲུལ་བཞུད་དེ་ཆ་ཚང་བ་ཅིག་ཨ་ནི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ལ་ཡར་ཕུལ་ཡོད། དེ་བརྟག་དཔྱད་བྱས་ཡོད། དེ་རྗེས་ནས་ཨ་ནི་ད་ང་ཚོ་ག་དུས་ཅིག་ཚོགས་ན་ཨ་ནི་ཅིག་རྩོམ་པ་པོ་མཐུན་ཚོགས་ཀྱི་ཅིག་ལས་རིམ་ག་དུས་ཅིག་སྤེལ་ན་ཨ་ནི་ནམ་རྒྱུན་ང་ཚོས་ཨ་ནི་རྩོམ་པ་པོ་ད་ཁོང་ལྟ་བུ་ང་ཚོ་ནམ་རྒྱུན་གླེང་བསྡད་ཡོད། ཨ་ནི་ཉེ་ཆར་ལ་རྡ་རམ་ས་ནས་གླིང་ཚ་ཚེ་བརྟན་རྡོ་རྗེའི་སྐོར་ལ་ཨ་ནི་གསར་འགོད་གསལ་བསྒྲགས་ཅིག་ར་ཚོགས་སོང་། ཁོ་ཚོས་ཆེད་དུ་དེའི་སྐོར་ནས་གསར་འགོད་གསལ་བསྒྲགས་ཚོགས་སོང་། དེ་རིང་དེའི་སྐབས་དེ་ཨ་ནི་ཡང་མཉམ་ཞུགས་བྱེད་མཁན་འདྲ་མང་པོ་འདུག་ད་དེ་འདྲའི་ཅིག་རེད་མ་གཏོགས་གཞན་ད་ང་ཚོས་ཅིག་ཆེད་དུ་ཡང་དེའི་རང་གི་སྐོར་ནས་ཅིག་ད་ཅིག་འདི་འདྲའི་ཅིག་ལས་དགོས་གི་དེ་འདྲའི་ཅིག་ལས་དགོས་ཟེར་ན་ཡང་ད་ཁག་པོ་འདུག་ད་སྤྱིར་བཏང་ང་ཚོའི་མྱི་གཅིག་པོ་མ་རེད། ད་ཅིག་དཔེ་ད་བཙན་བྱོལ་བོད་གཞུང་གི་ནང་ནས་དཔེ་ད་བོད་མིའི་སྤྱི་ཚོགས་རང་གི་ནང་ནས་བུད་སོང་རྒྱུ་མྱི་ཅིག་རེད་མ་གཞི། ད་ང་ཚོ་ད་ཚང་མས་རག་གི་མེད་དེ་ང་ཚོའི་ངོས་ནས་སོང་བཙལ་འོང་ཟེར་ན་ད་ཁག་པོ་ཟིག་རེད་དེ། ད་ངོས་ནས་ཤག་སུ་འདྲ་ཏག་ཏག་ཞིག་ཡོད་མ་རེད་ད་འདི་ན་ར། རེད་རེད། ད་ང་ཚོ་ལྟ་མཁན་རྣམ་པ་མཁྱེན་རྟོགས་ཀྱི་ཆེད་ཀྱི་གླིང་ཚ་ཚེ་བརྟན་རྡོ་རྗེ་གིས་ཕྱི་ལོ་2013ལོ་རྡ་རམ་ས་ལ་ནས་ལྷ་ས་བར་དུ་ཞི་བའི་གོམ་བགྲོད་བྱས་པའི་སྐབས་དེ་ལ་ཨ་ནི་ཉི་མ་80ལྷག་གི་རིང་གོམ་བགྲོད་བྱས་ནས་ཨ་ནི་ཝེསྟ་བེང་གོལ་ཟེར་གོ་ནོ་རྒྱ་གར་གི་ས་ཆ་ཞིག་ནས་ད་གར་སོང་ཆ་མེད་ཅིག་རེད། ལོ་11འགོར་བསྡད་ཡོད་རེད། ཁོ་རང་ཡིན་ན་བོད་ཀྱི་འཐབ་རྩོད་པ་ཅིག་རེད། ཁོ་རང་གིས་དགོས་འདུན་དོན་ཚན་ལྔ་བཏོན་ནས་ཨ་ནི་གོམ་བགྲོད་བྱས་ནས་བོར་བརླག་ཏུ་ཕྱིན་ཡོད་རེད། དེའི་སྐོར་ང་གཉིས་ཀྱིས་བཤད་བསྡད་དགོས་པ་རེད། ཨ་ནི་ད་གླིང་ཚ་ཚེ་བརྟན་རྡོ་རྗེ་ཁོ་རང་གི་བརྩམས་ཆོས་ག་རེ་ག་རེ་ཡོད་རེད། ཁོ་རང་གི་ད་བརྩམས་ཆོས་གྲགས་ཆེ་ཤོས་དེ་ད་ང་ཚོ་ཕར་དེ་ང་རྒྱ་གར་ཐོན་སྐོར་དེ་ཨ་ནི་བརྩེ་དུང་གི་ཨ་ལོང་ལས་ཤོར་བའི་སེམས་ཚོར་དམར་པོ་ཟེར་དེ་བརྩེ་དུང་གི་དེབ་གསུམ་དེ་ད་ཧང་སང་སྐབས་དེ་དུས་སྐད་གྲགས་ཆེན་པོ་རེད་བོད་པའི་སྤྱི་ཚོགས་ནང་། ཨ་ནི་དེའི་རྗེས་ནས་ཅིག་སྦྱིན་བདག་མི་དགོས་གྲྭ་མི་བྱེད་ཟེར་ཁོ་ན་འདྲ་འདྲ་དེ་འདྲའི་གི་ཡང་ཁོང་ཁུར་གིས་བྲིས་བཞག་ནས་སྒྲུང་རྩོམ་དེ་འདྲའི་ར་འདུག་འདི་ན་སྔོན་མ་འདི་ད་ལྟ་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་པར་སྐྲུན་ནས་བཞག་ནས་དེ་འདྲའི་གི་དེབ་ར་འདུག་རེད། ད་བོད་ཀྱི་ཕན་རྩོམ་པ་པོ་མཐུན་ཚོགས་ཀྱི་ཅིག་མ་འོངས་པའི་ལས་ཀ་ག་རེ་ག་རེ་བྱེད་ཡག་འཆར་གཞི་ཡོད། ད་ང་ཚོས་སྤྱིར་བཏང་ཨ་ནི་ང་ཚོ་སྤྱིར་བཏང་གི་ང་ཚོ་འདི་བོད་པ་གི་སྤྱི་ཚོགས་དང་བཙན་བྱོལ་བོད་ཀྱི་སྤྱི་ཚོགས་འདི་ལ་ཨ་ནི་ཅིག་ད་ལྟ་གི་ལྟ་གི་སོང་ན་ཆེན་འདི་ཨ་ནི་དེའི་ཅིག་འགྱུར་བ་ལ་ལྟ་གི་ལྟ་གི་ཨ་ནི་ང་ཚོས་ཏན་ཏན་ཅིག་ལས་ག་འདྲ་ཅིག་སྤེལ་དགོས། ད་དཔེ་ཆ་ན་སྔོན་མ་དུས་ཚོད་འདྲ་ཟེར་ན་ཅིག་སྙན་ངག་འཛིན་གྲྭ་ཟེར་གོ་ན་འདྲ་འདྲ་ཅིག་པིང་གི་སློབ་ཁྲིད་ཟེར་གོ་ན་དེ་མོ་མང་ཡོད། ད་དེང་སང་དེ་འདྲ་ཡིན་ན་ཕལ་ཆེར་མི་མེད་རྒྱུ་དུས་ཚོད་འདྲ་བོ་དེ་འདྲ་ཅིག་རེད། དེ་འདྲ་དེ་ད་ང་ཚོ་ཅིག་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་དང་མཉམ་དུ་ཅིག་ལས་ཀ་ལས་ཡ་ད་སྤྱིར་བཏང་གི་རྩོམ་པ་པོ་མཐུན་ཚོགས་ཚང་མ་མཉམ་དུ་ལས་ཀ་དེ་ཚོ་ཚང་མ་དེ་ཁོ་རྒྱུན་ལྡན་ནང་བཞིན་ནས་འགྲོ་གི་རེད། ཁོ་ག་དུས་ན་འགྲོ་གི་རེད། ད་ཡིན་ན་ད་ཅིག་འདི་ཚོ་འདི་ལས་རིམ་ཆི་ཟིག་སྤེལ་དགོས་མི་དགོས། འདི་བཙན་བྱོལ་གི་འཚོ་བ་འདིའི་སྤྱི་ཚོགས་ནང་ནས་ལས་ཀ་ཆི་ཟིག་ལས་དགོས་མི་དགོས་ལ་དེ་ཡང་སྤྱི་ཚོགས་ལ་ཁུར་གི་ལྟ་གི་ལྟ་གི་སྤྱི་ཚོགས་གི་ཅིག་འགྱུར་བ་ལ་ལྟ་གི་ལྟ་གི་ལས་ཀ་ཡང་ལས་གི་ལས་གི་མ་ཡིན་དུས་ད་འདི་ལས་གི་འདི་ལས་གི་བཞག་ན་ཡང་ད་རེས་དེང་སང་གི་དུས་ཚོད་ལ་སྤྱི་ཚོགས་དེ་ལ་ལས་ཀ་དེ་འདྲ་ཅིག་ལས་ས་ཡོད་མེད་ལ་ཡང་ཁྱད་པར་དཔེ་འདུག་ཡ་ད་དུས་ཚོད་ཧོང་གི་མེད་གི། སྤྱིར་བཏང་རྩོམ་པ་པོ་ཅིག་ཡིན་ན་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཁྲོད་ནས་ཡང་ཅིག་འགན་ལེན་དགོས་པ་དང་ནུས་པ་ཅིག་ཐོན་དགོས་པ་གལ་ཆེན་པོ་རེད། དེ་འདྲ་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ང་ཚོ་བོད་དོན་འཐབ་རྩོད་ཀྱི་སྐོར་ལ་ནུས་པ་ག་འདྲ་ཞིག་ཐོན་ཡ་རེ་བ་ཞིག་ཡོད། ད་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་ཨ་ནི་རེ་བ་ཆེ་ཤོས་དེ་ཨ་ནི་ད་སོ་སོའི་སྐད་དང་ཡི་གེ་འདི་ཅིག་ རྒྱུན་འཁྱོངས་ཡིན་དུས་ཁྱེད་རང་ད་དེ་ཨ་ནི་ད་བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ནས་ད་བོད་ནང་ང་ཚོ་དམ་དྲག་ཆེ་མིན་གྱི་ཡེ་གོ་ཚང་མས་ཤེས་འདུག་ག་རེད། དེ་དུས་ཨ་ནི་སོ་སོའི་བཙན་བྱོལ་འདིའི་རང་དབང་གི་ལུང་པ་འདིའི་ནང་ནས་སོ་སོའི་སྐད་དང་ཡི་གེ་དེ་ལ་ཨ་ནི་རྒྱུན་འཛིན་ནས་འདི་ཁྱེད་རང་ད་དེ་ཨ་ནི་ཅིག་དེ་དར་སྤེལ་བྱེད་ཡ་ལ་འབད་པ་བྱེད་རྒྱུ་དང་ད་ང་ཚོའི་ཅིག་རྩོམ་པ་པོ་ཡོངས་ཀྱི་ངོས་ནས་རེ་བ་ཆེ་ཤོས་འདྲ་བོ་ཡིན། ཡ་ཡ། བཀའ་དྲིན་ཆེ། ད་དུས་ཚོད་ཀྱི་དེ་མཚམས་འཇོག་དགོས་བྱུང་སོང་། དེ་རིང་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་དྲུང་ཆེ་མགོ་ལོག་ལྕགས་མོ་ལགས་ཀྱིས་ངའི་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ།